དེ་རིང་ཟླ་བ་11པའི་ཚེས་29ཉིན་གྱི་ང་ཚོའི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་། ང་སི་ན་ཡ་མཚོ་ཡིན། དེ་རིང་མདོ་སྨད་ཀླུ་ཆུ་ནས་བོད་མིའི་མིང་ལ་ཚེ་རིང་རྣམ་རྒྱལ་ཟེར་མཁན་ཞིག་གིས་རང་ལུས་ལ་མེ་སྤར་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་གནས་ཚུལ་ཐོན་པར་གཞིགས་ན། ཁོང་གིས་དེ་རིང་ཉིན་རྒྱབ་ས་གནས་སྲིད་གཞུང་གི་མདུན་དུ་རང་སྲེག་ངོ་རྒོལ་བྱས་ཡོད་པ་དང་། རང་ལོ་31ཙམ་ལ་སླེབས་ཡོད་ལ། ཤུལ་ལུས་ཕ་མ་གཉིས་དང་བཟའ་ཟླ། དེ་བཞིན་ཕྲུ་གུ་བུ་མོ་གཉིས་ལྷག་ཡོད་འདུག་ཡང་ཁ་སང་ཟླ་བ་11པའི་ཚེས་28ཉིན་མདོ་སྨད་ཀན་ལྷོ་ཁུལ་མཛོད་དགེ་ནས་བན་དེ་མཁར་བཞུགས་མཁན་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་ཁ་སང་བོད་ནང་དགོང་མོའི་དུས་སུ་གནས་ཚུལ་དེ་བྱུང་ཡོད་པ་དང་། རང་ལོ་21ལ་སོན་པ་བན་དེ་མཁར་ལགས་ཀྱིས་ཕ་ཡུལ་མཛོད་དགེ་ནས་རྒྱང་ཐག་རིང་པོ་དེ་ཙམ་མེད་སར་གཙོས་གྲོང་ཁྱེར་གྱི་ནང་དུ་འགྲོ་མ་ཐུབ་པར། གྲོང་ཁྱེར་གྱི་མཐའ་རུ་རང་སྲེག་ངོ་རྒོལ་བྱས་སྐབས། གོང་ས་མཆོག་བོད་དུ་ཕྱིར་ལོག་གནང་དགོས་པ་སོགས་ཀྱི་སྐད་འབོད་གནང་འདུག་དེ་རིང་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་གསུང་ཆོས་ཀྱི་མཛད་འཕྲིན་སྐྱོང་རྒྱུར་ཆིབས་བསྒྱུར་གནང་ཡོད་པ་རེད། སང་ཉིན་ནས་བྱེས་ཀྱི་གདན་ས་དགའ་ལྡན་དང་། དེ་ནས་འབྲས་སྤུངས་སུ་བྱང་ཆུབ་ལམ་རིམ་གྱི་གསུང་ཆོས་བདུན་ཕྲག་གཉིས་རིང་བསྩལ་རྒྱུ་ཡིན་པ་རེད། ཁ་སང་གྲོང་ཁྱེར་སྦེང་ག་ལོར་ནས་གྲོང་ཁྱེར་མུམ་བྷའི་རུ་ཆིབས་བསྒྱུར་གནང་སྟེ། དུད་འགྲོའི་སེམས་ཅན་སྲུང་སྐྱོབ་ཚོགས་པ་དབུ་འབྱེད་དང་འབྲེལ་བའི་འདུ་འཛོམས་སུ་གདན་ཞུ་ཕུལ་བ་ལྟར་ཆེད་ཕེབས་གནང་སྟེ་བྱམས་སྙིང་རྗེའི་སྐོར་གསུང་བཤད་གནང་ཡོད་པ་རེད། ཡང་ཨི་ཇིབ་ཀྱི་སྲིད་འཛིན་མོར་སི་ཡིས་གཟའ་ཕུར་བུའི་ཉིན་རྒྱལ་ཡོངས་སུ་གཏམ་བཤད་གནང་རྒྱུ་ཡིན་པས། རྒྱལ་ཁབ་ཀྱི་རྩ་ཁྲིམས་ཟིན་བྲིས་བསྒྱུར་བཅོས་གཏང་རྒྱུར་འབྲེལ་ཡོད་ཚོགས་མི་མང་པོས་ཁོང་གི་ཐག་གཅོད་ལ་ངོ་རྒོལ་གྱིས་ཕྱིར་འཐེན་བྱས་ཡོད་པ་རེད། འདི་ལོའི་ཟླ་12པའི་ནང་རྩ་ཁྲིམས་གསར་བཟོ་བྱ་རྒྱུ་ཡིན་ཀྱང་། སྲིད་འཛིན་མོར་སི་ཡིས་དུས་འགྱངས་བྱ་དགོས་སྐོར་གླེང་གི་ཡོད་ཀྱང་། ཨི་ཇིབ་ཀྱི་གྲོས་ཚོགས་ཀྱི་ཚོགས་གཙོས་དེ་ལྟར་དགོས་མཁོ་མེད་པ་ཞིག་ལ་བརྩི་གི་ཡོད་འདུག་ཉེ་ཆར་སྲིད་འཛིན་མོར་སི་ཡིས་རང་ཉིད་ལ་ཁྲིམས་ཞིབ་ལྷན་ཚོགས་ལ་གཏུག་མི་དགོས་པའི་དབང་ཚད་སྤྲད་པའི་རྐྱེན་གྱིས། མི་མང་ཁག་ཅིག་གིས་སྲིད་འཛིན་གསར་པས་དབང་ཆ་སྒེར་འཛིན་བྱེད་བཞིན་པར་སྐྱོན་འཛུགས་དང་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ངོ་རྒོལ་བྱེད་སའི་བསྟི་གནས་རྒྱལ་ས་ཁའི་རོ་ཁྲ་རིའི་ཐང་ཆེན་དུ་ཉིན་བདུན་བསྟུད་མར་ངོ་རྒོལ་བྱས་ཡོད་པ་རེད། ཡང་སྲིད་འཛིན་མོར་སི་ཡིས་རང་ཉིད་ལ་དབང་ཆ་གསར་པ་སྤྲད་པ་རྣམས་རྒྱལ་ཁབ་ཀྱི་བདག་དབང་དང་འབྲེལ་བའི་དོན་དག་ལ་མ་གཏོགས་བེད་སྤྱོད་གཏོང་རྒྱུ་མེད་ལུགས་བཤད་ཀྱི་ཡོད་ཀྱང་། དེར་འགྲེལ་བཤད་གསལ་པོ་མེད་པ་རེད་འདུག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་དེ་རིང་གཟའ་ཕུར་བུའི་ཉིན་ཕ་ལེ་སི་ཐན་དབང་འཛིན་པ་རྒྱལ་ཚོགས་སུ་སྐུ་ཚབ་ཀྱི་ངོ་བོར་གནས་བཞིན་པ་ནས་ཚོགས་མི་མིན་པའི་རྒྱལ་ཁབ་གནས་བབ་སྤྲོད་མིན་ཐག་གཅོད་གནང་རྒྱུ་ཡིན་པ་རེད། ཚོགས་མི་རྒྱལ་ཁབ་193གྱི་གནས་བབ་སྤྲོད་མིན་གྱི་འོས་བླུགས་སྐབས་མང་མོས་ཐོབ་ཙམ་བྱུང་ན་འགྲིག་གི་ཡོད་ཀྱང་། རྒྱལ་ཚོགས་ཀྱི་སྐུ་ཚབ་གཙོ་ཆེ་བ་ཁག་དཔེར་ན་ཡུ་རོབ་དང་ཨ་མི་རི་ཀ་སོགས་ཀྱི་གནས་བབ་ཡག་ཏུ་གཏོང་རྒྱུར་རྒྱབ་སྐྱོར་བྱེད་ཀྱི་མེད་པ་རེད། དེའི་ཐད་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཊོན་གྱིས་ཕ་ལེ་སི་ཐན་མི་མང་གི་མངོན་འདོད་བསྒྲུབ་རྒྱུའི་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ནི་ས་གནས་སུ་ལམ་སྒོ་བཤང་རྒྱུ་ལས་རྒྱལ་ཚོགས་ནས་ཡོང་རྒྱུ་མེད་པ་དང་། ང་ཚོས་རྒྱལ་ཚོགས་སུ་ཕ་ལེ་སི་ཐན་གྱི་གནས་བབ་ཡག་ཏུ་གཏང་རྒྱུར་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་གསུངས་འདུག་འོན་ཀྱང་ཕ་ལེ་སི་ཐན་མི་མང་ཚོས་རྒྱལ་ཚོགས་སུ་ཁོང་ཚོའི་གནས་བབ་ཡག་ཏུ་འགྲོ་རྒྱུར་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཡང་འབར་མར་ཟུང་འབྲེལ་ཐོག་རྒྱ་ནག་གིས་གཉེར་བའི་ཟངས་ཀྱི་གཏེར་ཁ་ཞིག་ལ་འབར་མའི་གྲོང་གསེབ་པ་བརྒྱ་ཕྲག་གིས་ས་ཆ་བཙན་བཟུང་གིས་ཉིན་10ལྷག་ངོ་རྒོལ་བྱས་པ་མ་ཟད། འབར་མ་གཞུང་གིས་ངོ་རྒོལ་ཕྱིར་བསྡུ་བྱ་དགོས་པའི་བཀའ་བཏང་ཡང་རྩིས་མེད་བཏང་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་འབར་མའི་སྲུང་སྐྱོབ་མི་སྣས་ངོ་རྒོལ་ཁ་གཏོར་རྒྱུར་ཆུ་གཏོར་བ་སོགས་བྱས་ཏེ་མི་ཁག་ཅིག་ལ་རྨས་སྐྱོན་ཕོག་འདུག་ཟངས་ཀྱི་གཏེར་ཁ་དེ་འབར་མའི་དམག་སྡེ་ཡི་རྒྱབ་སྐྱོར་ཡོད་པའི་ཚོང་ལས་ཁང་ཞིག་དང་རྒྱ་ནག་གི་གོ་མཚོན་ཚོང་ལས་ཁང་གིས་ཟུང་འབྲེལ་བྱས་པའི་ལས་གཞི་ཡིན་ཞིང་། ངོ་རྒོལ་བྱེད་མཁན་གྲོང་གསེབ་པས་གཏེར་ཁ་ཡིས་རང་བྱུང་ཁོར་ཡུག་ལ་གནོད་སྐྱོན་འགྲོ་རྒྱུའི་རྐྱེན་ཆགས་རྒྱུ་མ་ཟད། གཞུང་གིས་གྲོང་གསེབ་པའི་ས་ཆ་ཧེག་ཊར་སྟོང་ཕྲག་མང་པོ་ཁྲིམས་འགལ་ཐོག་བཙན་བཟུང་བྱས་ཡོད་པ་བཤད་འདུག་མི་མང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་གཏེར་ཁའི་ལས་ཀ་ཉིན་10འི་རིང་ལས་མཚམས་མི་བཞག་ཀ་མེད་ཆགས་ཡོད་ལ། ངོ་རྒོལ་བའི་གྲུབ་དོན་གཙོ་བོ་ནི་གཞུང་གིས་ཚོང་ལས་དེ་གཏན་ནས་མཚམས་འཇོག་ཡོང་རྒྱུའི་ཁས་ལེན་དགོས་ཀྱི་ཡོད་པ་རེད་འདུག་དེ་རིང་འབར་མའི་ཕྱོགས་འགལ་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ངོ་རྒོལ་བྱེད་མཁན་མི་མང་གི་བདེ་སྡུག་ཉན་བཤད་གནང་རྒྱུར་ཕེབས་རྒྱུ་ཡིན་པ་རེད། ཡང་རིང་མིན་རྒྱ་ནག་གཞུང་གིས་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་རང་གི་མངའ་ཁོངས་སུ་བརྩི་བའི་ཁུལ་དུ་ཕྱི་རྒྱལ་གྱི་གྲུ་གཟིངས་ཁྲིམས་འགལ་ཐོག་སྐྱོད་མཁན་རྣམས་ཞིབ་བཤེར་བྱ་ཆེད་ཉེན་རྟོག་པ་བཀོད་མངགས་བྱ་རྒྱུ་རེད་འདུག་གཞུང་གཉེར་གསར་ལམ་གྱིས་རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ཧའེ་ནན་གྱི་ཉེན་རྟོག་པས་མཚོ་ཁུལ་དེར་ཁྲིམས་འགལ་གྱི་གྲུ་གཟིངས་འགྲོ་སྐྱོད་མི་ཆོག་པ་བཟོ་རྒྱུའི་འགན་དབང་སྤྲད་ཀྱི་ཡིན་ཅེས་བཤད་དེ། རྙོག་གླེང་གི་གནད་དོན་ལ་ངར་ཤུགས་གསར་པ་སྤྲད་རྒྱུའི་གོམ་པ་སྤོས་པའི་བཟོ་འདྲ་ཡོད་ལ། རྒྱ་ནག་གི་ཉིན་རེའི་གསར་ཤོག་ནང་རྒྱ་ནག་གི་མཚོ་ཁུལ་དུ་ཆོག་མཆན་མེད་པར་གྲུ་གཏོང་རྒྱུ་དང་། རྒྱ་ནག་གི་རྒྱལ་སྲུང་ལ་ཉེན་ཚབས་བཟོ་གཞིའི་ཁྱབ་བསྒྲགས་རིགས་ནི་ཁྲིམས་འགལ་གྱི་བྱ་གཞག་ནང་ཚུད་ཀྱི་ཡོད་ཅེས་བཀོད་ཡོད་འདུག་འདི་ལོ་ལྷོ་ཕྱོགས་ཧའེ་ནན་ཞིང་ཆེན་དུ་གྲོང་ཁྱེར་གསར་པ་ཞིག་བཙུགས་ཏེ། རྒྱ་མཚོའི་ས་ཁུལ་གྱི་བདག་དབང་རྩོད་རྒྱུའི་ནུས་པ་རྒྱ་སྐྱེད་བཏང་བ་དང་། གྲོང་ཁྱེར་དུ་རྒྱ་ནག་གཞུང་གིས་དམག་སྡེ་ཞིག་གསར་འཛུགས་བྱས་ཡོད་པ་རེད། རང་བྱུང་གཏེར་ཁ་ཕྱུག་པོ་ཡོད་སྲིད་ཚོད་དཔག་བྱས་པ། ལྷོ་རྒྱ་ནག་རྒྱ་མཚོར་ས་ཁུལ་བདག་དབང་རྩོད་མཁན་རྒྱ་ནག་གི་ཁ་གཏད་ཧྥི་ལི་པིན་དང་ཝེད་ནམ། བྷྲུ་ནེ། མ་ལེ་ཤི་ཡ། ཐའེ་ཝན་བཅས་ཡོད་པ་རེད། ཡང་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་མཁྲེགས་བཟུང་ཅན་གྱི་དམག་དཔོན་ཞིག་རྒྱལ་སྲུང་བློན་ཆེན་བསྐོ་གཞག་བྱས་འདུག་ལྷོ་ཀོ་རི་ཡའི་གཞུང་གི་ལས་བྱེད་པས་བཤད་པ་ལྟར་ན། གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་ཁིམ་ཀྱོག་སུ་རྒྱལ་སྲུང་བློན་ཆེན་ལ་མིང་འདོན་བྱས་པ་དང་། ཁོ་ནི་འདས་ལོ་ལྷོ་ཀོ་རི་ཡའི་གྲུ་གཟིངས་ཤིག་བརྡིབས་པ་དེའི་ཇུས་འགོད་བྱེད་མཁན་ཞིག་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། གནས་ཚུལ་དེའི་རྐྱེན་གྱིས་ལྷོ་བྱང་གཉིས་དབར་དམག་འཁྲུག་ལངས་གྲབས་བྱས་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་ད་ཕན་རྒྱལ་སྲུང་བློན་ཆེན་ཐེངས་གཉིས་ལ་འཕོ་འགྱུར་བཏང་ཡོད་འདུག་དེའི་ཐད་ལྷོ་ཀོ་རི་ཡའི་བློན་ཆེན་ཚོས་བསྐོ་གཞག་བྱས་པ་དེ་ནི་ཀིམ་གྱི་དབང་ཆ་སྲ་བརྟན་བཟོ་རྒྱུའི་ཐབས་ཤེས་ཤིག་རེད་ཅེས་དབྱེ་ཞིབ་བྱས་འདུག་ཡང་ཉེ་ཆར་གཟའ་མིག་དམར་ཉིན་རྒྱ་ནག་མི་དམངས་ཉིན་རེའི་གསར་ཤོག་གི་གནས་ཚུལ་ཆ་ཚང་ཟུར་ཟའི་ཐོག་ནས་བཀོད་པའི་ཨ་མི་རི་ཀའི་གསར་ཤོག་ཨོ་ནི་ཡན་ནང་ཐོན་པའི་གནས་ཚུལ་ཞིག་ཐད་ཀར་ལུང་འདྲེན་བྱས་ཏེ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་འཛམ་གླིང་ནང་ཆགས་པའི་ཉམས་འགྱུར་ཆེ་ཤོས་ཡོད་མཁན་མི་རེད་ཟེར་བའི་གནས་ཚུལ་དེ་སྤེལ་བ་དང་། མི་དམངས་ཉིན་རེའི་དྲ་ཚིགས་སྟེང་ཀིམ་གྱི་པར་མང་པོ་བཀོད་ཡོད་ཀྱང་། གཟའ་ཕུར་བུའི་ཉིན་གནས་ཚུལ་དེ་གོ་བ་ལེན་སྟངས་ནོར་བ་བཤད་པ་བཟོ་བའི་རྣམ་པ་ཡོད་པས། གནས་ཚུལ་དེ་དྲ་ཚིགས་ཀྱི་སྟེང་ནས་མེད་པ་བཟོས་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་བཀའ་དྲིན་ཆེ།